ཟླ་བ་5་པའི་ཚེས་3་ཉིན་རྒྱལ་སྤྱིའི་ཁྱོན་ཡོངས་སུ་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་སྲུང་བརྩི་ཞུས་ཡོད་པ་བཞིན། ཟླ་བ་4་པའི་ཚེས་30་ཉིན་ཧྥ་རན་སི་རྒྱལ་ས་པེ་རིས་ནང་རྟེན་གཞི་བྱས་པའི་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ལོ་འཁོར་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། གསར་འགོད་མཐུན་ཚོགས་དེས་རྒྱལ་ཁབ་ཁྱོན་180་ལ་ཞིབ་འཇུག་བྱས་པའི་བརྒྱུད་རིམ་ཁྲོད། རྒྱ་ནག་ནི་གསར་འགོད་རང་དབང་ཞན་པའི་རྒྱལ་ཁབ་ཨང་རིམ་178་པ་དང་། བྱང་ཀོ་རི་ཡ་ཨང་རིམ་179། དེ་བཞིན་ཨེ་རི་ཁྲི་ཡ་180་བཅས། རྒྱ་ནག་དང་བྱང་ཀོ་རི་ཡ། ཨེ་རི་ཁྲི་ཡ་གསུམ་ནི་འཛམ་གླིང་འདིའི་ཐོག་གསར་འགོད་རང་དབང་ཞན་ཤོས་ཀྱི་རྒྱལ་ཁབ་གསུམ་གྱི་ཁོངས་སུ་མངོན་གསལ་དོད་པོའི་ངང་མིང་འདོན་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཉམས་ཞིབ་པ་བསྟན་འཛིན་ཀུན་མཁྱེན་ལགས་ཀྱིས། རྒྱ་ནག་གཞུང་དེ་བཞིན་གསར་འགོད་རང་དབང་གི་ཚད་གཞི་དམའ་ཤོས་གྲས་སུ་བསྟུད་མར་སླེབས་བཞིན་པ་དེ་དང་འབྲེལ་དེ་ལྟར་འགྲེལ་བརྗོད་གནང་གི་འདུག། ད་དེ་གི་ད་ལྟའི་ཆ་ལ་རྒྱ་ནག་ཆ་མཚོན་པ་ཡིན་ན། ལོ་ལྟར་རེ་བཞིན་ད་ད་ལྟ་རྒྱལ་སྤྱིའི་གི་ད་Reporters Without Borders གི་སྙན་ཐོ་བཏོན་དང་སྟོན་བཞིན་པ་རེད་བ། དེ་ནང་ལོགས་ལ་རྒྱ་ནག་འདི་ག་དུས་ཡིན་པ་ཡིན་ན་ད་མཐའ་མའི་གི་ར་བང་དེ་ནང་སླེབས་བསྡད་ཡོད་རེད་བ། ད་ཉིན་ལོ་ཆ་མཚོན་པ་ན་178་ལབ་དུས་ད་180་ནས་78་ལབ་དུས་རྐུབ་སྟེགས་གསུམ་པ་ཆགས་བསྡད་འདུག། ད་དེ་ག་རེ་མཚོན་གྱི་ཡོད་ལབ་ན། རྒྱ་ནག་གི་ད་དུས་ཡིན་པ་ཡིན་ནའི་ར། ཁོ་རང་ཚོའི་གི་སྲིད་བྱུས་དང་དེ་ཚོ་ཚང་མ་སྦས་གསང་བྱས་བྱས་ར། ཨ་ནི་ད་ལྟ་ཁོ་རང་ཚོའི་གི་ད་ཕྱི་གསལ་ནང་གསལ་མ་བྱས་པ་བྱས། དེ་ཡིན་པ་ཡིན་ན་ད་རྒྱལ་སྤྱིའི་གི་ག་ལབ་དགོས་རེད། ད་རྒྱལ་ཁབ་དེ་ཚོ་ལ་ཡིན་པ་ཡིན་ན་མཐོང་ཆུང་དང་སྣང་ཆུང་གི་ངོ་བོ་གཅིག་ལ་ངེད་ཀྱིས་མཐོང་བསྡད་འདུག་ར། ཁོ་རང་ཚོའི་གི་ད་ལྟ་བར་དུ་བོད་ནང་ལོགས་ལ་འགྲོ་ཡས་ཀྱི་ད་ལྟ་རྟོག་བྱས་དང་ད་ག་ནང་བཞིན་གྱི་ཉམས་ཞིབ་བྱས་ཀྱི་ག་ཚོད་མང་པོ་ཞུ་གཏུག་བྱས་ཡོད་ར། རྒྱ་ནག་གཞུང་ལ། དེ་ད་དུང་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་སུ་གཅིག་ལ་ཡིན་པ་ཡིན་ན་བཏང་ཡོད་མ་ར། རང་དབང་ངོས་ནས་ད་ཉམས་ཞིབ་བྱས་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་སྙན་ཐོ་བཏོན་པའི་ནང་། བོད་ནང་གི་མི་ཚོས་ཁ་པར་དང་དྲ་རྒྱའི་ཐོག་ནས་ཕྱི་ལ་འབྲེལ་བ་བྱེད་སྐབས། བོད་ནང་གི་གནས་ཚུལ་སྤྲད་པའི་ཉེས་མིང་འོག་བོད་མི་འཇུ་བཟུང་བྱས་པ་དང་བཀག་ཉར་བྱེད་བཞིན་པ་སོགས་གསལ་འདོན་བྱས་ཡོད་ཅིང་། མཚོ་སྔོན་ཞིང་ཆེན་གྱི་མགོ་ལོག་བོད་རིགས་རང་སྐྱོང་ཁུལ་ཟེར་བའི་རྨ་ཆེན་རྫོང་གི་གཡུ་གཞོང་སྡེ་བའི་ཁུལ་དུ། 2021་ཟླ་བ་4་པའི་ཚེས་16་ཉིན། སྐད་འཕྲིན་བརྒྱུད་ནས་ཕྱི་ཕྱོགས་ལ་འབྲེལ་བ་བྱེད་པའི་ཉེས་མིང་བཙུགས་ཏེ། མགོ་ལོག་ནས་ཡིན་པའི་བསམ་གཏན་བཟང་པོ་ལགས་དང་ཚུལ་ཁྲིམས་ལགས་གཉིས་འཛིན་བཟུང་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། གསར་འགོད་རང་དབང་སྐྱོ་ཤོས་གསུམ་གྱི་ཁོངས་སུ་མིང་འདོན་བྱས་པའི་རྒྱ་ནག་གིས་ཉེ་བའི་ལོ་ཤས་རིང་རྒྱལ་ཁབ་ཀྱི་བདེ་འཇགས་སོགས་དང་འབྲེལ་བའི་མིང་ཐོག་ནས་ཁྲིམས་ལུགས་མང་པོ་ཞིག་གསར་བཟོ་བྱས་ཏེ། རྒྱུན་དུ་གསར་འགོད་པ་འཛིན་བཟུང་བྱེད་པའི་སྲིད་ཇུས་ལག་བསྟར་བྱེད་རྒྱུ་ཤུགས་ཆེ་རུ་བཏང་ཡོད་ཅིང་། དེའི་བརྒྱུད་ནས་ད་ལྟའི་ཆར་རྒྱ་ནག་གཞུང་གིས་གསར་འགོད་པ་121་བཙོན་འཇུག་བྱས་ཡོད་པས། རྒྱ་ནག་ནི་འཛམ་གླིང་ནང་གསར་འགོད་པ་མང་ཤོས་བཙོན་འཇུག་བྱེད་མཁན་གྱི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་པ་བཀོད་འདུག་པ་མ་ཟད། རྒྱ་ནག་གིས་བརྡ་འཕྲིན་ཐོག་ཚོད་འཛིན་བྱེད་བཞིན་པ་དེར། གསར་འགོད་རང་དབང་སྐྱོ་བའི་གྲས་སུ་ཨང་རིམ་174་པར་མིང་འདོན་བྱས་པ་ཁྱིམ་མཚེས་རྒྱལ་ཁབ་ཝེད་ནམ་དང་། ཨང་རིམ་166་ལ་མིང་འདོན་བྱས་པ་མཱ་ཡན་མར་བཅས་ཀྱིས། རྒྱ་ནག་ནས་མིག་དཔེ་བལྟས་ནས་དྲ་ཐོག་ཞིབ་བཤེར་བྱ་རྒྱུས་མཚོན། དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་ལུགས་ལ་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་སྐོར་ཐེར་འདོན་བྱས་འདུག། ཐེངས་འདིའི་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ལོ་འཁོར་སྙན་ཐོ་དེའི་ནང་། འཛམ་གླིང་གི་ཡུལ་གྲུ་དང་ས་ཁུལ་ཚང་མའི་སྤྱི་ཚོགས་ཀྱི་གསར་འགོད་རང་དབང་གི་ཆ་སྙོམས་སྐར་གྲངས་དེ་བཞིན་དེ་སྔ་དང་མི་འདྲ་བར་དམའ་བོར་གྱུར་ཡོད་ཞིང་། འཛམ་གླིང་ཐོག་གི་ཡུལ་གྲུའི་བསྡོམས་འབོར་ཕྱེད་ཀ་ལྷག་གི་ནང་། གསར་འགོད་རང་དབང་དེ་དཀའ་ངལ་ཚབས་ཆེར་འགྱུར་བཞིན་པ་ནི། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ལོ་ངོ་25་རིང་སྙན་ཐོ་འདོན་སྤེལ་བྱས་པའི་ལོ་རྒྱུས་ནང་ཐེངས་དང་པོ་ཡིན་ཞེས་བཀོད་འདུག། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་འདོན་སྤེལ་གནང་བའི་སྙན་ཐོ་དེའི་ནང་། གསར་འགོད་རང་དབང་ནི་གསར་འགོད་པ་སྒེར་དང་ཚོགས་པ་སུ་ཡིན་རུང་། དེར་མང་ཚོགས་ཀྱི་ཁེ་ཕན་ཆེད་དུ་གསར་འགྱུར་འདེམས་སྒྲུག་དང་མཁོ་འདོན། འགྲེམས་སྤེལ་བཅས་བྱེད་པའི་ནུས་པ་ལྡན་ཞིང་། དེར་ཆབ་སྲིད་དང་དཔལ་འབྱོར། ཁྲིམས་ལུགས། སྤྱི་ཚོགས་བཅས་ཀྱི་ཐེ་བྱུས་མེད་པ་དང་། ཁོང་ཚོའི་ལུས་སེམས་གཉིས་ཀྱི་བདེ་འཇགས་ལ་འཇིགས་སྐུལ་མེད་པ་ཞིག་དགོས་པ་དེར་གོ་བ་ཡིན་ཞེས་འཁོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།